Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་5་པའི་ཚེས་18དང་ཕྱི་ཟླ་7པའི་ཚེས་8གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། ད་ལྟ་ཐོག་མར་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85བཞེས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་འདིར་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་མགོན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་དང་མཛད་འཕྲིན་ཁག་ཕྱོགས་བཅུར་རྒྱས་པའི་སྨོན་ལམ་གསོལ་འདེབས་ཞུ་རྒྱུ་དང་བཅས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། གནས་ཚུལ་ཐོག་མར་འདི་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85བཞེས་པའི་སྐུའི་འཁྲུངས་སྐར་དུས་ཆེན་གྱི་གཞུང་འབྲེལ་མཛད་སྒོ་དེ་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཚོགས་པའི་གནས་ཚུལ་དང་། ཡང་ཐའེ་ཝན་གྱི་ནང་ལ་དད་ལྡན་མང་ཚོགས་པ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་སྔ་སྣུར་གནང་བའི་གནས་ཚུལ་དང་། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་གནས་བརྟན་ལུགས་ཀྱི་ཆོས་འཁོར་དུས་ཆེན་མཛད་སྒོའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་མཛད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་ཐོག་མ་འདི་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85བཞེས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོའི་མཛད་སྒོའི་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་གསུང་བཤད་གནང་བའི་མཛད་རིམ་གྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། འདི་ལོ་ཏོག་དབྱིབས་ནད་དུག་གི་རྐྱེན་པས་སྐུའི་འཁྲུངས་སྐར་གྱི་མཛད་སྒོ་དེ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམས་ཚང་འཛོམས་ཀྱི་སར་དཔལ་ལྡན་སྲིད་སྐྱོང་མཆོག་ནས་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་ཆབས་ཅིག་བོད་ཀྱི་སྒྲ་སྙན་བརྒྱུད་མང་ཚོགས་ལ་མཛད་སྒོ་ཐད་གཏོང་བཏང་གནང་སོང་། Your Holiness, Laura and I send our very best wishes on your 85th birthday. ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་བུ་ཤི་དང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་གཙོས་པའི་རྒྱལ་ཁབ་ཁག་གི་གནད་ཡོད་མི་སྣ་རྣམས་ཀྱིས་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་པའི་བརྙན་པར་གཟིགས་འབུལ་ཞུས་པ་དང་ཆབས་ཅིག་ད་རིང་མགོན་པོ་མཆོག་ནས་ཀྱང་བརྙན་པར་དེ་ལ་གཟིགས་བཞེས་གནང་བཞིན་པའི་བརྙན་ཐུང་ཞིག་དགའ་ལྡན་ཕོ་བྲང་ཡིག་ཚང་ནས་འགྲེམས་སྤེལ་གནང་པ་དེ་ཡང་མཛད་སྒོའི་སར་གཟིགས་འབུལ་ཞུས་གནང་སོང་། དེ་བཞིན་འདི་ལོ་དབུས་བོད་མིའི་སྒྲིག་འཛུགས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་གནང་གི་ཡོད་པ་དང་བསྟུན། བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམས་ཀྱིས་གསུང་འཕྲིན་དང་འཁྲུངས་སྐར་འཚམས་འདྲི་ཞུས་པའི་བརྙན་པར་ཞིག་ཀྱང་གཟིགས་འབུལ་ཞུས་གནང་སོང་། བོད་གངས་ཅན་གྱི་ལྷ་སྐལ་ཁོང་དང་ཁོང་གི་མཛད་པ་འཕྲིན་ལས་དག་དྲན་གསོ་དང་བླང་དོར་བཀའ་སློབ་ལམ་སྟོན་ལ་བརྩི་འཇོག་དང་རྗེས་སུ་སློབ་རྒྱུ་ནི་འཁྲུངས་སྐར་སྲུང་བརྩི་ཞུ་བའི་དགོངས་དོན་གྱི་སྙིང་པོ་ཡིན་པ་ལྟར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྒྲོག་སྦྱང་གནང་བའི་ནང་། བོད་མི་རྩམ་ཟན་ཡོངས་ནས་ངེས་པར་དུ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞིར་སློབ་སྦྱོང་གནང་སྟེ་ཕྱར་བ་གྲུ་འདེགས་ཀྱིས་དབུ་བ་དཔུང་འདེགས་ཞུ་རྒྱུ་དེ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་བས། དགེ་བའི་རྩ་བར་སོན་པའི་དོན་དུ་ང་ཚོས་གང་ཐུབ་འབད་བརྩོན་ཞུ་དགོས་པ་གསུངས་པ་དང་། དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་ནས་དབྱིན་སྐད་ནང་བཀའ་ཤག་གི་གསུང་བཤད་སྒྲོག་སྦྱང་གནང་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བདག་ཅག་གངས་ཅན་རྣམས་ཀྱི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་པར་མ་ཟད། ལུང་རྟོགས་ཀྱི་བསྟན་འཛིན་སྐྱེས་ཆེན་རྣམས་ཀྱི་གཙུག་རྒྱན་དང་། འགྲོ་བའི་སྡུག་བསྔལ་སེལ་བའི་སྨན་གཅིག་པུ་ཡིན་ཡང་། སྨྲ་བརྗོད་རང་དབང་ཁ་ལ་འཁྱེར་ནས་མཚན་སྨད་ཞུ་མཁན་དང་དོལ་རྒྱལ་རྗེས་འབྲང་པ། རྒྱ་དམར་གཞུང་གི་དགོས་འདུན་སྒྲུབ་མཁན་རིགས་བཅས་ལ་བཟོད་བསྲན་ཞུ་ཐབས་བྲལ་བས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཞུ་རྒྱུ་ཡིན་ལ། མི་མང་གི་ངོས་ནས་ཀྱང་དེ་ལྟར་བྱ་དགོས་པའི་འབོད་སྐུལ་ཞུ་བ་དང་། དངོས་གནས་རང་ད་ཕ་མ་ལྟ་བུ་བརྩི་གི་ཡོད་རེད། ད་གོང་ས་མཆོག་ནས་ང་ཚོ་ལ་བརྩེ་བ་ཆེན་པོ་ག་ཚོད་གནང་གི་ཡོད་མེད་དེ་མཁྱེན་གྱི་ཡོད་པ་རེད། ཡིན་ན་ཡང་ང་ག་དུས་ནམ་ཡང་ད་ཉེ་བའི་ཆ་ནས་མ་བརྗེད་ཅིག་ཨ་ནི་ད་ལོ་འགའ་ཤས་སྔོན་ལ་གོང་ས་མཆོག་གོ་ཧ་ཊི་ནས་དིབ་རུ་གར་ལ་གནམ་གྲུ་ནང་ཕེབས་པའི་སྐབས་ལ་གནམ་གྲུ་དེ་ཞེ་པོ་ཅིག་བརྡབས་པའི་སྐབས་ལ། ད་འདི་ན་གནམ་གྲུ་ནང་ལ་ང་ད་འགྲོ་མཁན་གཞན་དག་ཐུག་མྱོང་། འདི་དུས་སྒང་ལ་དངོས་གནས་ནམ་རྒྱུན་མ་ཎི་མ་བགྲང་མཁན་ཚོས་མ་ཎི་བགྲང་དངངས་སྐྲག་ཞེ་པོ་ཅིག་སྐྱེས་འདུག་བ། འདི་དུས་སྒང་ལ་གོང་ས་མཆོག་ཐུགས་ལ་ཡིན་པ་ཡིན་ནའི་ག་རེ་དགོངས་འདུག་ཟེར་ན། ད་ང་ད་མི་སྒེར་གཅིག་རེད། ཡིན་པ་ཡིན་ནའི་ཡང་ད་བོད་མི་ས་ཡ་དྲུག་ག་རེ་འདྲ་བྱས་ཡོང་། ད་འདི་གོང་ས་མཆོག་འདི་དུས་སྐབས་ལ་ཐུགས་ལ་གང་ཟེར་དགོས་རེད། དགོངས་པའི་འདོད་སྒང་ལ་ང་ཚོའི་གི་ཕ་མ་ལྟ་བུ་གོང་ས་མཆོག་ནས་མི་མང་ལ་བརྩེ་བ་ག་ཚོད་གནང་གི་ཡོད་པ་དེ་ནམ་ཡང་བརྗེད་རྒྱུ་ཡོད་མ་རེད་ཅེས་ཞུ་ཡ་དེ་ཡིན། This celebration today of your 85th birthday. རྒྱ་གར་བཅའ་སྡོད་ཨ་རིའི་གཞུང་ཚབ་སྐུ་ཞབས་ཀེ་ནེད་ཇེ་སི་ཊར་མཆོག་ནས་སྐུའི་འཁྲུངས་སྐར་གྱི་འཚམས་འདྲི་དང་འབྲེལ་མགོན་པོ་གང་ཉིད་ཀྱིས་བོད་དོན་བདེན་མཐའ་གསལ་ཐབས་དང་འཛམ་གླིང་ཞི་བདེ་མེད་པའི་ཀུན་ཁྱབ་འགན་འཁུར་གྱི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་ཨ་རིའི་གཞུང་གིས་སྲིད་འཛིན་རིམ་པའི་ངོས་ནས་ཆེ་བསྟོད་དང་ངོས་འཛིན་གནང་གི་ཡོད་པ་དང་། ཨ་རིའི་གསེར་གྱི་གཟེངས་རྟགས་ཕུལ་བའི་སྐོར་བརྙན་བརྒྱུད་ནས་གསུངས་གནང་སོང་། ད་རིང་གི་མཛད་སྒོའི་སར་དཔལ་ལྡན་སྲིད་སྐྱོང་མཆོག་ནས་གོང་ས་མཆོག་གི་ལུང་ཚིག་ཁོ་ཊེ་ཤན་གྲངས་113ཡོད་པའི་དཔེ་དེབ་ཞིག་དབུ་འབྱེད་གནང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ལས་བྱེད་ལས་རྒྱུན་ཞབས་ལོ་25ཧྲིལ་པོ་ལོན་པའི་ལས་བྱེད་གསུམ་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གཟེངས་བསྟོད་གཟེངས་རྟགས་བཞེས་མཁན་ལས་བྱེད་གཉིས་ལ་ཡང་གཟེངས་རྟགས་ཕྱག་འཁྱེར་ཕུལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85བཞེས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་འདི་ལ། འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་དང་བོད་དོན་རྒྱབ་སྐྱོར་བ་དང་དེ་བཞིན་དད་ལྡན་མང་ཚོགས་བཅས་ཀྱིས་མགོན་པོ་མཆོག་གི་མཛད་འཕྲིན་ལ་ཆེ་བསྟོད་དང་ རྣམ་པ་འདྲ་མིན་གྱི་སྒོ་ནས་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། དེ་ཡང་ཕྱི་ཟླ་7་པའི་ཚེས་6་གི་ཉིན་མོ་འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་ཡོངས་དང་ལྷག་པར་དུ་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་དང་། སྙན་གྲགས་ཅན་གྱི་མི་སྣ་ཁག་དེ་བཞིན་དད་ལྡན་མང་ཚོགས་རྣམས་ཀྱིས། ལྷར་བཅས་སྲིད་ཞིའི་གཙུག་རྒྱན་བོད་འབངས་སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་ན་དགུང་གྲངས་85་ལ་བཞེས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་བོད་འབངས་སྤྱི་ཚོགས་གཙོ་བོར་བྱས་པའི་མང་ཚོགས་ལ་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་ནས་གསུང་འཕྲིན་ཞིག་བསྩལ་གནང་བའི་ནང་ལ། ཐོག་མར་འཁྲུངས་སྐར་གྱི་དུས་ཚིགས་འདི་ལ་དད་ལྡན་པ་རྣམས་ཀྱིས་མ་ཎི་ཡིག་དྲུག་གི་གཟུངས་སྔགས་ངག་འདོན་གནང་ན་དགེ་འཕེལ་ཆེ་བ་ཞེས་གསུངས་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ནི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་བང་ཆེན་ལྟ་བུའི་ཚུལ་དུ་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་པ་འདིའི་ཐོག་ནས་བསྟན་འགྲོའི་ཕན་བདེའི་སླད་ལ་དགུང་གྲངས་110་ལྷག་ཙམ་ཞིག་འཚོ་བཞུགས་གནང་རྒྱུའི་ཞལ་བཞེས་བཟང་པོ་ཡང་གནང་ཡོད་པ་རེད། ད་འདི་འཁྲུངས་སྐར་གྱི་ཉིན་མོ་འདི་སྤྱན་རས་གཟིགས་ཡར་དྲན་པའི་ཐོག་ལ། ད་རྒྱལ་བ་རིན་པོ་ཆེ་གིས་དེ་ཕ་གི་བརྟེན་ས་རུ་སྐྱབས་བཅོལ་སའི་བཟོ་རུ། ཡང་མིན་དག་སྣང་གི་ཐོག་ནས་བཤད་པ་ཡིན་ན། ད་གང་ལྟར་མིན་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཡང་ད་སྐྱེས་སྐར་ཉིན་མོ་དེ་ཨ་ནི་སྤྱན་རས་གཟིགས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ངོ་བོ་དབྱེར་མེད་དུ་བསྟན་ནའི་རེད། ཡང་སྤྱན་རས་གཟིགས་གཙོ་བོ་བྱས། ཨ་ནི་དེའི་མདུན་དེ་ང་དེ་ཨ་ནི་དགེ་སློང་ཞིག་འདུག་ཡོད་བསྡད་པའི་བསམ་བློ་བཏང་ནས་ཨ་ནི་མ་ཎི་སྟོང་ཕྲག་རེ་བསགས་ན་དེ་ཕན་གྱི་རེད། ཤེས་སོང་། ཁྱེད་རང་ཚོའི་མི་དགེ་རྩ་ཡོང་གི་ཡོད་རེད་ལ། ཨ་ནི་དེའི་དགེ་བ་བསྔོ་ཡག་དེ་ཨ་ནི་ང་དེ་ཨ་ནི་ད་སྤྱན་རས་གཟིགས་ཀྱི་བང་ཆེན་གྱི་ཚུལ་དུ་དེ་ཨ་ནི་ལོ་བརྒྱ་ཕྲག་ལོ་110། ལོ་108་དེ་འདྲའི་འཚོ་ཐུབ་ཡག་ཅིག་གི་ཨ་ནི་ཁྱེད་རང་ཚང་མ་ལོག་གི་སྨོན་ལམ་རྒྱབ། ཨ་ནི་ཚང་མ་ལོག་སྐྱིད་པོ་བྱེད་སྡོད་ཨ། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་དེའི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱིས་བརྙན་པར་ཞིག་གོ་སྒྲིག་གནང་བ་འདིའི་ནང་ལ་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་དང་། ལྷག་པར་དུ་མགོན་པོ་མཆོག་དང་ལྷན་དུ་རྒྱུན་རིང་ཐུགས་ཉེའི་འབྲེལ་བ་དམ་པོ་དང་། བོད་དོན་གྱི་ཐོག་ལ་ལྷག་བསམ་རྣམ་དག་གི་ཐུགས་ཁུར་ཆེ་བཞེས་གནང་མཁན་མི་སྣ་ཁག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་འཚམས་འདྲི་གནང་བའི་གནས་ཚུལ་བཏོན་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུ་ཤ་མཆོག་གིས་འཁྲུངས་སྐར་གྱི་འཚམས་འདྲི་གནང་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་དང་རྒྱུན་རིང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གཡོ་མེད་གནང་མཁན་ལྕམ་ནེན་སི་པེ་ལོ་སི་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་གནང་སྟེ། བོད་འབངས་རྣམས་ཀྱི་མགོན་སྐྱབས་དམ་པར་འཚོ་བཞུགས་གསོལ་འདེབས་དང་འཛམ་གླིང་གི་ནང་ལ་ཞི་བདེ་ཡོང་བའི་རེ་སྨོན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་གྱིས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་གནང་ཡོད་པ་རེད། ཡང་རྒྱ་གར་གྱི་ནང་ལ་གཙོ་བཞུགས་ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་ཁེ་ནེཐ་ཨའི་ཨེན་ཇེ་སི་ཊར་གྱིས་དམིགས་བསལ་གསུང་འཕྲིན་ཞིག་གནང་ལ། ཕྱི་ལོ་2007་གྱི་ལོ་ལ་ཨ་མི་རི་ཀའི་སྲིད་འཛིན་ཇོརྗ་ཌབ་ལུ་བུ་ཤ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་སྟེ། མགོན་པོ་མཆོག་ནི་འཛམ་གླིང་གི་ཞི་བདེ་དང་བཟོད་སྒོམ། བྱམས་བརྩེའི་མཚོན་རྟགས་ཡིན་ཞེས་ཆེ་བསྟོད་གནང་སྟེ་འཁྲུངས་སྐར་གྱི་འཚམས་འདྲི་གནང་ཡོད་པ་རེད། དེ་བཞིན་རྒྱ་གར་དབུས་གཞུང་གི་བློན་ཆེན་ཀི་རན་རི་ཇི་ཇུ་དང་། རྒྱ་གར་གྱི་གཞུང་འཛིན་བི་ཇེ་པི་ཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་དྲུང་ཆེ་ཤི་རི་རམ་མ་དེབ་སོགས་ཀྱིས་འཚམས་འདྲི་གནང་ཡོད་པ་རེད། ཡང་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས། དེང་སྐབས་གནས་སྟངས་ལ་གཞིགས་ཏེ་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཚོན་བྱེད་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་རྗེས་དྲན་དང་བོད་དོན་གྱི་ཐོག་ལ་རྒྱུན་རིང་རྒྱབ་སྐྱོར་གྱི་ལས་དོན་དང་འབྲེལ་ཡོད་མི་སྣ་ཁག་ཅིག་དང་ལྷན་དུ་བོད་དོན་གྱི་ཐོག་ལ་དམིགས་བསལ་གྱི་གླེང་མོལ་གྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་བཞིན་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ནང་ལ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་རིམ་པ་ཞུས་ཡོད་པ་ལྟར། ཝེ་ཏི་ནམ་ཡུལ་གྱི་རྒྱལ་ས་ཧོ་ནན་གྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཅན་གྱི་ནང་པ་ཚོགས་ཁག་ཅིག་གིས། མགོན་པོ་མཆོག་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་བརྙན་པར་ཞིག་འདེམས་འབུལ་གནང་ཡོད་པ་དང་། དེ་ནས་རྒྱལ་སའི་ཁྲོམ་གཞུང་གི་ཐོག་ལ་གཟུངས་སྔགས་ཡིག་དྲུག་མ་ངག་འདོན་གནང་བཞིན་དུ་གོམ་བགྲོད་གནང་སྟེ་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། ཐའེ་ཝན་གྱི་ནང་ལ་དད་ལྡན་པ་མང་ཚོགས་ཁག་ཅིག་གིས་ཕྱི་ཟླ་7་པའི་ཚེས་5་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་སྔ་སྣུར་གནང་སྟེ། འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་གནང་བ་དང་འབྲེལ། མ་འོངས་དུས་བབ་གནས་སྟངས་ལ་གཞིགས་ཏེ་མགོན་པོ་མཆོག་ཐའེ་ཝན་གྱི་ནང་ལ་ཆིབས་བསྒྱུར་གནང་ཐུབ་པའི་ཐུགས་རེ་གནང་གི་ཡོད་ཅེས་གསུངས་པ་སོགས་ཀྱི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཐའེ་ཝན་གྱི་དད་ལྡན་མང་ཚོགས་ཁག་ཅིག་ནས་ཕྱི་ཟླ་7་པའི་ཚེས་5་ཉིན་ཁུལ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་གཅིག་སྔ་སྣུར་དུ་སྲུང་བརྩི་ཞུ་བཞིན་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་གྲོགས་ཀུན་ལ་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་བཀའ་དྲིན་བསྩལ་སོང་བ་དང་། ལྷག་པར་དུ་གང་ཉིད་མཆོག་གིས་སྐྱེས་སྐར་གྱི་ཕྱག་རྟགས་ཡག་ཤོས་ནི་མ་ཎི་ཏོག་ཙམ་གསོག་སྒྲུབ་གནང་རོགས་ཞེས་བཀའ་གནང་སོང་། ཨ་ནི་མ་ཎི་བགྲངས་པ་དང་ཆབས་ཅིག་གླང་ཐང་ཚིག་བརྒྱད་ཀྱི་དོན་དག་འདིའི་བསམ་བློ་བཏང་ཤེས་སོང་ང་། འདུག་བྱས་ན་ཨ་ནི་དགེ་བ་རླབས་ཆེན་པོ་ཡོང་གི་རེད། ཨ་ནི་དགེ་བ་འདི་ཨ་ནི་ད་གང་ལྟར་ཅིག་ བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སོ་སོས་ཉམས་ལེན་བྱེད། མི་ལ་སོ་སོས་ཉམས་ལེན་བྱེད་ཤེས་པ་དེ་གི་ཉམས་མྱོང་གི་ཐོག་ནས་མི་ལ་ཡར་བཤད་བསྡད་མཁན་གྱི་ཨ་ནི་དགེ་སློང་བསྟན་འཛིན་རྒྱ་མཚོ་ཨ་ནི་ཚེ་རིང་པོ་ཡོང་ཡག་གི་ཆེད་དུ་ཨ་ནི་ཁྱེད་རང་ཚོས་བསྔོ་བ་བྱེད་ཀྱི་ཡིན་ན་ཨ་ནི། ཁྱེད་རང་ཚོས་མ་ཎི་བསགས་བྱས་ཕན་ཡོན་ཆེན་པོ་ཡོང་གི་རེད། ཨ་ནི་མ་ཎི་བགྲངས་པའི་ཁ་ཐུག་ལ་ཡ་བླང་དོར་ཚིག་བརྒྱད་ཀྱི་དོན་དག་དེ་ད་ངས་འགྲེལ་བཤད་བརྒྱབ་པ་དེ་བསམ་བློ་བཏང་བྱས་བྱེད་ཀྱི་ཡིན་ན་ཁྱེད་རང་ཚོ་ལ་ཕན་ཡོན་ཡོད་པ། ཨ་ནི་དེ་འདྲས་ཀྱི་ད་དགེ་བ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་པའི་ལོ་བརྒྱ་ཕྲག་ལྷག་ད་ལོ་110། ལོ་108 ལོ་110་བསྡད་ཐུབ་ཡག་གི་ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱོབ། ཤེས་སོང་ཨ། འདུག་བྱེད་ཤོག་ཨ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གི་ཆོས་འབྲེལ་གྲུབ་བསྟུན་ཐེ་ཝན་ནང་གི་མང་ཚོགས་རྣམས་ལ། མ་འོངས་པ་ན་ཆབ་སྲིད་ཀྱི་གནས་སྟངས་ལ་འགྱུར་བ་སོང་ཚེ་མགོན་པོ་གང་ཉིད་མཆོག་ཁུལ་དེར་ཆིབས་བསྒྱུར་བསྐྱང་རྒྱུའི་ཐུགས་རེ་བཅངས་བཞིན་ཡོད་པ་དང་། ཚང་མ་བློ་བདེ་པོ་བྱོས་ཞེས་ཐུགས་བརྩེ་བ་ཆེན་པོས་བཀའ་གནང་ཡོད་པ་རེད། ད་ག་ལེ་ག་ལེ་ལ་ཡང་ཁོ་དུས་ཚོད་ཀྱི་ད་ཆབ་སྲིད་ཀྱི་འགྱུར་བ་ག་ལེ་ལུགས་ཕྱིན་པ་ཡིན་ན་ད་གཅིག་བྱས་ན་ང་ཐེ་ཝན་ལ་ཡ་ཅིག་སླེབས་ཐུབ་ཡ་ཅིག་གི་ཤེས་སོང་ཨ། ངས་རེ་བ་བྱེད་ཀྱི་ཡོད། ད་ཡིན་ནའི་ནམ་སང་ད་བཤད་ཐུབ་ཡ་ཁག་པོ་རེད། ད་དངོས་སུ་ལུས་པོ་ཕ་གིར་སླེབས་ཐུབ་ནས་མ་ཐུབ་ནས་ང་ཚོ་བསམ་བློའི་ནང་ལ་སེམས་ཐག་ཉེ་པོ་ཞེ་པོ་ཅིག་འདུག་བསྡད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་སེམས་སྐྱིད་པོ་བྱེད་སྡོད་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐེ་ཝན་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པ་དེའི་ཐོག་མང་ཚོགས་1000་བརྒལ་བ་བཅར་འདུག་པ་དང་། དེ་རིང་གི་དུས་ཚིགས་ཁྱད་པར་བ་འདི་དང་བསྟུན་ནས་ཁུལ་དེའི་དད་ལྡན་པ་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཏུ་ནད་པ་འོར་འདྲེན་གྱི་སྣུམ་འཁོར་ཞིག་སྤྱི་ཚོགས་བདེ་རྩར་ཞལ་འདེབས་གནང་འདུག་ངོ་དེབ་དང་ཡུ་ཊུབ་བརྒྱུད་ལམ་སྟེང་དུ་དེ་རིང་གི་ཆོས་འབྲེལ་དེ་ཐད་སྲིང་གནང་བའི་སྐབས། ཕྱི་ནང་གི་དད་ལྡན་པ་ཚང་མས་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཡི་ཤིས་བརྗོད་ཕུལ་ནས། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་པའི་གསོལ་བ་སྨོན་ལམ་བཏབ་བཞིན་འདུག་གནས་ཚུལ་མཁོ་གཏོང་བ་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། རྒྱ་ནག་གིས་བཟོས་པའི་ཁ་པར་གྱི་བཀོལ་ཆས་ཊིག་ཊོག་གི་བཟོ་ཚོང་ལས་ཁང་གི་སྤྱི་ཁྱབ་འགོ་འཛིན་གསར་པའི་འགན་འཁུར་བཞེས་མཁན་ཁེ་ཝིན་མཱ་ཡར་གྱིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་སྒྲིག་ཁྲིམས་བཀོད་འདོམས་པ་ད་ག་ནང་བཞིན་ཨ་མི་རི་ཀའི་འཛད་སྤྱོད་མི་མང་བཅས་ལ། རྒྱ་ནག་གིས་བདག་གཉེར་བྱས་པའི་ཁ་པར་གྱི་བཀོལ་ཆས་འདིའི་བདེ་འཇགས་ཀྱི་ཐད་ལ་ཡིད་ཆེས་འཕེར་བ་ཞིག་ཡིན་མིན་གྱི་ཐད་ལ་ཁུངས་སྐྱེལ་དག་འབུད་བྱེད་བཞིན་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། རྒྱ་ནག་ནས་བཟོ་སྐྲུན་བྱས་པའི་དྲ་རྒྱ་ཁག་གིས་རྒྱལ་ཁབ་གཞན་གྱི་བདེ་འཇགས་ལ་ཉེན་ཚབས་བཟོ་གི་ཡོད་པའི་བློ་འཚབ་ཆེ་རུ་འགྲོ་བཞིན་པའི་སྐབས་འདིར། རྒྱ་སྐད་དུ་ཏའོ་དབྱིན་འམ་དབྱིན་སྐད་དུ་ཊིག་ཊོག་ཅེས་འབོད་པའི་དྲ་ཐོག་ཏུ་བརྙན་ཐུང་འཇོག་ཡུལ་གྱི་བཀོལ་ཆས་བཟོ་ཚོང་ཁང་དེས་ཨ་རི་བ་ཞིག་འགན་འཛིན་གསར་པར་བསྐོ་གཞག་བྱས་ཡོད་ཀྱང་། ཁོང་ནས་བཀོལ་ཆས་དེས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་མེད་པའི་སྐོར་གྲོས་ཚོགས་ལྷན་ཁང་ལ་སྙན་སེང་དང་དག་འབུད་ཐུབ་པ་ཞིག་དགོས་ཀྱི་ཡོད་པ་རེད། རྒྱ་ནག་ནས་ཨ་རིའི་གསང་བའི་གནས་ཚུལ་རྐུ་འཁྱེར་བྱེད་བཞིན་ཡོད་པར་སྐྱོན་བརྗོད་ཕོག་སྟེ། དུས་ཡུན་རིང་པོ་ཞིག་འགྲོ་གི་ཡོད་པ་དང་། ད་ལོའི་འགོ་སྟོད་དུ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་གཉིས་ནས། ཨ་རིའི་གཞུང་གི་ལས་བྱེད་ཚོས་གཞུང་གི་རིག་མཛོད་འཕྲུལ་འཁོར་གྱི་ཐོག་ལ། ཏའོ་དབྱིན་འམ་ཊིག་ཊོག་བེད་སྤྱོད་བྱེད་མ་ཆོག་པའི་གྲོས་འཆར་ཞིག་འདོན་གནང་ཡོད་པ་དང་། ཨ་རིའི་དབྱེ་ཞིབ་པ་ཚོས་ཀྱང་། ཏའོ་དབྱིན་འམ་ཊིག་ཊོག་ནི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཆེན་པོ་ཞིག་ཡོད་པར་ངོས་འཛིན་གནང་གི་ཡོད་པ་དང་། ཞིབ་འཇུག་པ་ཨ་ནི་ཁེ་རི་ཁོ་ནན་གྱིས། When I think about the risks of ངས་རྒྱ་ནག་གི་དྲ་རྒྱ་ཁག་བེད་སྤྱོད་དང་ཕབ་ལེན་བྱས་པའི་སྐབས་སུ་ག་དུས་ཡིན་ན་ཡང་ཉེན་ཁ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེའི་རྒྱུ་མཚན་ནི་ཛ་དྲག་གི་གནས་ཚུལ་ཞིག་བྱུང་བའི་སྐབས་སུ་རྒྱ་ནག་དམར་པོའི་གཞུང་ནས་གནས་ཚུལ་ཞིག་དགོས་ཅེས་ལབ་པའི་སྐབས་སུ་མ་སྤྲད་ཀ་མེད་རེད་ཅེས་གསུང་གི་ཡོད་པ་རེད། companies for data. ཊིག་ཊོག་བཀོལ་ཆས་བཟོ་ཚོང་ཁང་ནས་རྒྱ་ནག་གཞུང་དང་འབྲེལ་བ་མེད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་མ་ཟད། ཉེ་ཆར་ཨ་རི་བ་ཁེ་ཝིན་མཱ་ཡར་ཞུ་བ་འགན་འཛིན་ལ་བསྐོ་གཞག་བྱས་ཡོད་ཀྱང་། དབྱེ་ཞིབ་པ་མང་པོ་ཞིག་གིས་ཁོང་ནི་ཨ་རི་བ་ཞིག་ཡིན་ན་ཡང་རྒྱ་ནག་གི་བཟོ་ཚོང་ཁང་དེའི་བདག་པོ་དང་འཛིན་སྐྱོང་བ་ཚོའི་བཀའ་བཀོད་ལ་གསན་འཇོག་མ་གནང་ཀ་མེད་ཞིག་ཏུ་འགྱུར་རྒྱུ་རེད་ཅེས་གསུང་གི་ཡོད་པ་རེད། ཡིན་ན་ཡང་དབྱེ་ཞིབ་པ་ཨ་བྷི་ཤོ་པ་ར་ཀ་ཤ་གིས། It could go either way. He could end up དགེ་སྐྱོན་གཉིས་ཀ་ཡོང་སྲིད་པར་ངོས་འཛིན་གནང་དོན། གཅིག་བྱས་ན་ཁོ་རང་འགན་འཛིན་ལ་བསྐོ་གཞག་བྱས་ཀྱང་ཏའོ་དབྱིན་འམ་ཊིག་ཊོག་བཟོ་ཚོང་ཁང་དེའི་བདག་པོ་ཌེ་ཌན་སི་གི་འགོ་ཁྲིད་ཚོས་གང་བཤད་ཀྱི་རྗེས་སུ་རྒྱུག་མཁན་ཞིག་ཆགས་སྲིད་པ་དང་། ཡང་གཅིག་བྱས་ན་ཁོ་རང་གྲགས་ཆེ་བའི་ཌིས་ནི་གློག་བརྙན་བཟོ་སྐྲུན་ཁང་གི་འགན་འཛིན་མཐོ་པོ་ཞིག་ཡིན་སྟབས། ཊིག་ཊོག་བཟོ་ཚོང་གི་དམིགས་ཡུལ་གྱི་ཆེད་དུ་ཁོང་གི་དགོངས་འཆར་ལ་བེད་སྤྱོད་དང་ཉན་འཇོག་བྱེད་མ་སྲིད་པ་ཡང་མེད་ཅེས་གསུང་གི་ཡོད་པ་རེད། གང་ལྟར་ན་ཡང་རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་དོན་དང་ལྷོ་རྒྱ་ནག་རྒྱ་མཚོའི་རྩོད་གཞི་དང་། ཡང་ཉེ་དུས་རྒྱ་ནག་ནས་ཁྱབ་པའི་ཏོག་དབྱིབས་རིམས་ནད་སོགས་ཀྱི་རྐྱེན་པས་འབྲེལ་ལམ་ཇེ་ཞན་དུ་གྱུར་ཡོད་པས། ཨ་རིའི་གཞུང་ནས་རྒྱ་ནག་གི་དྲ་རྒྱ་ཁག་ཨ་རིའི་ནང་བེད་སྤྱོད་ཀྱི་ཐད་ལ་བརྟག་དཔྱད་དང་བཀག་འགོག་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་རེད། དབྱེ་ཞིབ་པ་པ་ར་ཀ་ཤ་གིས། It may have worked in the past. དེ་སྔ་རྒྱ་ནག་གི་བཟོ་ཚོང་ཁང་ཞིག་གིས་ཨ་རིའི་ཡུལ་མི་ཞིག་འགན་འཛིན་དུ་བསྐོ་གཞག་བྱེད་རྒྱུ་དེས་ཨ་རིའི་ནང་དུ་ཚོང་དོན་གཉེར་རྒྱུ་སོགས་ལ་ཕན་ཐོགས་ཡོང་གི་ཡོད་ན་ཡང་། ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་བའི་རྗེས་སུ་ཨ་མི་རི་ཀས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་སྟབས། Driving geopolitics, a company like TikTok. རྡོ་དབྱིནའམ་ཊིག་ཊོག་ལྟ་བུའི་རྒྱ་ནག་གི་དྲ་རྒྱ་ཁག་ནི་ཨ་མི་རི་ཀའི་གཞུང་ནས་བརྟག་དཔྱད་དང་ཁ་གཏད་གཙོ་བོ་བྱེད་ཡུལ་ཞིག་ཏུ་གྱུར་ཡོད་ཅེས་གསུང་གི་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱིས་ཆོས་འཁོར་དུས་ཆེན་གྱི་མཛད་སྒོ་འདིའི་ཐོག་ལ་རྒྱ་གར་གྱི་སྲིད་འཛིན་དང་སྲིད་བློན་སོགས་ཀྱིས་གསུང་བཤད་གནང་བ་དང་འབྲེལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་ཞིག་ཀྱང་བསྩལ་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། ཕྱི་ལོ་2020ལོའི་སྤྱི་ཟླ་7པའི་ཚེས་4ཡི་ཉིན་མོ་འདི་ནི་དྷརྨ་ཅཀ་ར་ཌེ་ཞེས་འཕགས་པ་གནས་བརྟན་པའི་ལུགས་ཀྱི་ཆོས་འཁོར་དུས་ཆེན་འཁེལ་ཡོད་པ་ལྟར། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ནས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གྱི་སྲིད་འཛིན་བཞུགས་གནས་རཱཤ་ཊྲ་པ་ཏི་བྷ་ཝན་དུ་སྲིད་འཛིན་སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་ཀྱིས་ཆོས་འཁོར་དུས་ཆེན་སྲུང་བརྩི་ཞུས་གནང་སོང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གི་དུས་ཚིགས་ཁྱད་པར་བ་འདི་དང་བསྟུན་ནས་བརྙན་འཕྲིན་གསུང་འཕྲིན་ཞིག་བཀའ་དྲིན་བསྩལ་འདུག་པ་དེའི་ནང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་ངོ་2500གོང་དུ་སྟོན་གནང་མཛད་པའི་གདམས་ངག་ལམ་སྟོན་དེ་དག་ལ་ནུས་པ་ཞེ་དྲག་ཡོད་སྟབས། ནང་པའི་གཞུང་ཆེན་མོར་སློབ་གཉེར་བྱས་ནས་རང་རྒྱུད་ལ་འཇགས་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་པའི་ལམ་སྟོན་བཀའ་སློབ་འདི་ལྟར་བསྩལ་འདུག། ད་གཞུང་ཆེན་མོ་ལ་ལྟ་ཡག་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་དེ་རིང་ཁ་སང་དུས་ཚོད་འདྲ་བོ་ཅིག་བོད་ཀྱི་རྣམ་རྟོག་འདྲ་མི་འདྲ་ཅིག་གི་གླེང་ག་ཚོད་བོད་ཀྱི་ལྟ་ཚུལ་འདྲ་མི་འདྲ་བ་ཡོང་པའི་ཁ་ཐུག་ལ་ཡ་གཞུང་ཆེན་མོ་ལ་སྦྱངས་ནས་ཡོད་ན་དེ་མཐར་ཚན་རིག་ལ་གཏུགས་ནས་བཤད་ཐུབ་ཡ་ཅིག་འདི་ཞེ་དྲག་གལ་ཆེན་པོ་རེད། སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ནས་ཀྱང་སྟོན་པ་བཅོམ་ལྡན་འདས་ཀྱི་བདེན་པ་བཞི་དང་འཕགས་ལམ་ཡན་ལག་བརྒྱད་ནས་གཙོ་བོ་སེམས་པ་བཟང་པོ་དང་སྙིང་རྗེ་ཡི་བསླབ་བྱ་ཙམ་མ་ཟད། སྤྱི་ཚོགས་དང་རྒྱལ་ཁབ། དེ་བཞིན་གོ་ལ་སྤྱི་ཡོངས་བདེ་སྐྱིད་བརྟན་ལྷིང་ལྡན་པ་ཡོང་རྒྱུའི་ལམ་སྟོན་མཛད་ཡོད་པ་གསུངས་སོང་བ་དང་། ལྷག་པར་དུ་དེང་སྐབས་གོ་ལ་ཁྱོན་དུ་ནམ་རྒྱུན་དང་མི་འདྲ་བའི་དཀའ་ངལ་མང་དག་ཅིག་ལ་གདོང་ལེན་བྱེད་དགོས་འཁེལ་བའི་སྐབས་འདིར། སངས་རྒྱས་བཅོམ་ལྡན་འདས་ཀྱི་རླབས་ཆེན་གྱི་དགོངས་སྤྱོད་དག་ལས་དཀའ་ངལ་དེ་དག་སེལ་ཐུབ་པ་དང་། གཞོན་སྐྱེས་ཚོའི་ངོས་ནས་སངས་རྒྱས་ཀྱི་དགོངས་པ་དང་ཡ་མ་བྲལ་བར་དོ་སྣང་གནང་གལ་ཡིན་པའི་འབོད་སྐུལ་ཡང་གནང་ཡོད་པ་རེད། I would urge my young friends to also stay connected with the thoughts of Lord Buddha. ཐེངས་འདིའི་ཆོས་འཁོར་དུས་ཆེན་གྱི་ལས་རིམ་འདི་ནི་ནང་པའི་རྒྱལ་ཁབ་39ནང་དུ་སྲུང་བརྩི་ཞུ་བཞིན་ཡོད་པ་དང་། ལྷག་པར་དུ་ཝཱ་ར་ཎ་སི་དང་ཤྲི་ལང་ཀ། དེ་བཞིན་སོག་པོ་བཅས་ཀྱི་ནང་དུ་དམིགས་བསལ་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ནས་སྟོན་པའི་བཀའ་དྲིན་རྗེས་དྲན་ཞུ་བཞིན་པ་རེད་འདུག། འཕགས་པ་གནས་བརྟན་པའི་ལུགས་གཞིར་བཞག་དེ་རིང་ཆོས་འཁོར་དུས་ཆེན་སྲུང་བརྩི་ཞུས་པའི་མཛད་རིམ་དེའི་ཁྲོད། གཞན་ཡང་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་གིས་གཙོས་པའི་དབུས་གཞུང་གི་རིག་གཞུང་བློན་ཆེན་དང་། དེ་བཞིན་གྲངས་ཉུང་མི་རིགས་དང་རྩེད་རིགས་བློན་ཆེན་མཆོག་སོགས་ཆབ་སྲིད་ཀྱི་ཆེས་མཐོའི་དབུ་ཁྲིད་ཁག་ཅིག་དང་། བོད་བརྒྱུད་ནང་བསྟན་དང་ནང་པའི་ཡུལ་གྲུ་གཞན་ཁག་ཅིག་གི་བླ་ཆེན་དང་རིན་པོ་ཆེ་སོགས་ནས་དེ་རིང་གི་དུས་ཚིགས་རྩ་ཆེ་དེའི་སྐོར་དང་འབྲེལ་ནས་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས་ལ་ཆེ་བསྟོད་དང་། ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞི་བདེ་དང་བྱམས་སྙིང་རྗེ་ཡི་གདམས་ངག་དེ་དག་ནི། དེང་སྐབས་ཏོག་དབྱིབས་ནད་དུག་གི་དཀའ་ངལ་འཕྲད་བཞིན་པའི་སྐབས་སུའང་ཕན་ཐོགས་ཆེན་པོ་ཡོད་པ་སོགས་གསུང་བཤད་གནང་ཡོད་པ་རེད། གཞི་རྩའི་International Buddhist Federation་ཞེས་རྒྱལ་སྤྱིའི་ནང་པའི་ལྷན་ཚོགས་འདི་ནི་ཕྱི་ལོ་2013ལོར་གསར་འཛུགས་གནང་ཡོད་པ་དང་། ཚོགས་མིའི་ཁོངས་སུ་ཨེ་ཤི་ཡ་གཙོས་པའི་འཛམ་གླིང་ནང་པའི་རྒྱལ་ཁབ་མི་འདྲ་བ་40ཡས་མས་ཙམ་ཞིག་ཡོད་པ་རེད་འདུག། དེ་དང་ཆབས་ཅིག་གསར་འགྱུར་ཞུ་རྩིས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།